ད་རིང་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་ཐེངས་46་པ་གསན་གཟིགས་གནང་མཁན་ཡོངས་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་ཐ་སྙད་ངོ་སྤྲོད་ཞུ་ཡག་གི་ནང་ལ་ཡང་ཨ་ནི་དེང་རབས་འཕྲུལ་ལས་རིག་པ་དང་འབྲེལ་བའི་ང་རང་ཚོས་དུས་རྒྱུན་དུ་གོ་བསྡད་ཡག་གི་ཀམ་པུ་ཊར་རེད། ད་ག་ནང་བཞིན་དྲ་རྒྱ་ཨིན་ཊར་ནེཊ། དྲ་ཚིགས་ཝེབ་སའིཊ། དྲ་ཐོག་ཨོན་ལའིན། གློག་རྡུལ་ཨི་ལེག་ཊོ་ནིག། གྲངས་འཛིན་ཌི་ཇི་ཊལ། དེ་དག་སོ་སོའི་གི་ཐ་སྙད་འགའ་ཤས་ཤིག་ཨ་ནི་ཟུར་འདོན་བྱས་བྱས་རྣམ་པ་ཚོར་ཞུ་ཐབས་བྱེད་ཀྱི་ཡིན། ལགས་སོ། ད་དང་པོ་འདི་ཨོན་ལའིན་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། ཨོན་ལའིན་ལ་ཡ་བོད་སྐད་ཀྱི་གཏན་འབེབས་ཀྱི་ཐ་སྙད་འདི་དྲ་ཐོག། ད་ག་ནང་བཞིན་ཨོན་ལའིན་པི་ཊི་ཤན། དྲ་ཐོག་ཞུ་ཡིག། ཨོན་ལའིན་ཤོ་པིང་། དྲ་ཐོག་ཉོ་ཆ། ཨོན་ལའིན་སར་ཝིས། དྲ་ཐོག་ཞབས་ཞུ། གཉིས་པ་དེ་ཨ་ནི་ཀམ་པུ་ཊར་དང་འབྲེལ་བའི་གི་ཐ་སྙད་ཁག་ཅིག་ཞུས་པ་ཡིན་ན། ཀམ་པུ་ཊར་ལ་ཡ་ཀམ་པུ་ཊར་རང་བྱས། ཨ་ནི་ཀམ་པུ་ཊར་གྷ་ར་ཕིག། དེ་ལ་ཡ་ཀམ་པུ་ཊར་རིས་དབྱིབས། ཀམ་པུ་ཊར་ལི་ཊི་རེ་སི། ཀམ་པུ་ཊར་རྒྱུས་མངའ། ཀམ་པུ་ཊར་སའེན་སི། ཀམ་པུ་ཊར་ཚན་རིག། གསུམ་པ་དེ་ལ་ཡ་ཨིན་ཊར་ནེཊ་དང་འབྲེལ་བའི་སྒོ་ནས་ཐ་སྙད་ཁག་ཅིག་ཞུས་པ་ཡིན་ན། ཨིན་ཊར་ནེཊ་ཨེག་སེས། དེ་ལ་ཡ་དྲ་རྒྱའི་བཀོལ་སྤྱོད། ཨིན་ཊར་ནེཊ་པོ་རོ་ཊོ་ཀོལ། དྲ་རྒྱའི་འགྲོ་ལུགས། ཨིན་ཊར་ནེཊ་བེང་ཀིང་། དྲ་རྒྱའི་དངུལ་ཁང་ལས་དོན། བཞི་པ་དེ་ལ་ཡ་ཌི་ཇི་ཊལ་དང་འབྲེལ་བའི་སྒོ་ནས་ཨ་ནི་ཌི་ཇི་ཊལ་ཨེ་ཇི། གྲངས་འཛིན་དུས་རབས། ཌི་ཇི་ཊལ་ཌི་ཊོག་སི། གློག་ཆས་འཛེམ་དུས། ཌི་ཇི་ཊལ་པེ་མེན་ཊི། གྲངས་འཛིན་སྤྲོད་ལེན། ལྔ་པ་དེ་ལ་ཡ་ཝེབ་སའིཊ་དང་འབྲེལ་བའི་སྒོ་ནས། ཝེབ་སའིཊ་ལ་ཡ་དྲ་ཚིགས། ཝེབ་བྷྲོ་ཟར་ལ་ཡ་དྲ་ཚིགས་ཤར་ཆས། ཝེབ་ཀེམ་ལ་ཡ་དྲ་ཚིགས་པར་ཆས། ཝེ་པི་ནར་ལ་ཡ་དྲ་ཐོག་བགྲོ་གླེང་། ད་ག་ནང་བཞིན་ཝེབ་ཀ་སི་ལ་ཡ་དྲ་ཚིགས་རྒྱང་སྲིང་། དེ་རྗེས་ལ་ཡ་དྲུག་པ་དེ་ཨ་ནི་སའི་བར་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན། སའི་བར་ཨེ་ཊེག། དྲ་རྒོལ། སའི་བར་ཁ་རའིམ། དྲ་ལམ་ཉེས་སྤྱོད། སའི་བར་སར་ཕར། དྲ་སྤྱོད་པ། སའི་བར་ཕ་རོཌ། དྲ་རྒྱའི་བསླུ་བྲིད། སའི་བར་ཝར་ཕེར། དྲ་རྒྱའི་དམག་འཐབ། བདུན་པ་དེ་ལ་ཡ་ཨི་ལེག་ཊོ་ནིག་དང་འབྲེལ་བའི་གི་ཐ་སྙད་ཁག་ཅིག་ཞུས་པ་ཡིན་ན། ཨི་ཀོ་མར་སི། གློག་ཚོང་། ཨི་གོ་བར་མེན་ཊི། གློག་འཕྲུལ་འཛིན་སྐྱོང་། ཨི་ལར་ནིང་། དྲ་ལམ་སློབ་སྦྱོང་། ཨི་ཊི་ཀེ་ཊི། གློག་འཛིན། ཨི་ཕའི་ལིང་། གློག་འཕྲུལ་ཡིག་ཚགས། ད་རིང་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་ཞུ་མཚམས་དེ་ག་བཞག་གི་ཡིན། ང་རང་ཚོ་ཚང་མས་དེང་དུས་འཕྲུལ་ལས་དང་འབྲེལ་བའི་གོང་གི་ཐ་སྙད་དེ་དག་གཅིག་གྱུར་མཁོ་ཆོད་ཡོང་ཆེད་དུ་ཨ་ནི་ཚང་མས་ཀྱི་ཐུགས་སྣང་གནང་བ་དང་གསན་གཟིགས་གནང་བ་ཙམ་མིན་པར། དུས་རྒྱུན་དུ་ཨ་ནི་བོད་རིགས་ཕན་ཚུན་བར་ལ་ཡང་བཀའ་མོལ་གནང་བའི་སྐབས་སུ་ཐ་སྙད་དེ་དག་བཀོལ་སྤྱོད་གནང་རྒྱུ་ལ་ཡང་འཛེམ་ཟོན་མེད་པའི་ཐོག་ནས་བོད་སྐད་གཙང་མ་སྐྱོན་ཐབས་ལ་ཡང་འབད་བརྩོན་དང་མིག་དཔེ་བཟང་པོ་ཞིག་བསྟན་གནང་བའི་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།